དེ་ཅིག་ཞུ་གི་ཡིན་ད། ད་གིན་སྐྱབས་སུ་འགྲོ་ཚུལ་ལས་འབྲེལ་བ་ཡོད་པ། ད་ལྟ་སྐྱབས་ཀྱི་ད་སྐྱོབ་སྟངས་ཀྱི་དེ་ལས་འབྲེལ་བ་ཡོད་པ་ཞིག་ཞུས་ན། ད་ངས་འདི་འདྲས་ཅིག་དྲན་བསྡད་ཀྱི་འདུག་སྤྱིར་བཏང་དཔེ་ཆའི་ནང་ལ་ཡོད་ད་ཡོད་པ་རེད་དེ། ཡིན་ནའི་ང་རང་གི་ཡང་ཅིག་ག་རེ་ཟེར་དགོས་རེད། བསམ་བློ་གཏོང་སྟངས་དེ་དཔེ་གོ་བདེ་པོ་ཅིག་སྒང་ནས་ཅིག་ཞུས་པ་ཡིན་པ་ཡིན་ན། ད་ད་འདི་འདྲས་ཅིག་འདུག་བ། དཔེར་ན་ང་ཚོ་རྣམ་འགྲེལ་ནང་ལ། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་ནས། འདི་ཕལ་ཆེར་ང་རང་ཚོ་བོད་པའི་སློབ་གྲྭ་འགྲིམས་མྱོང་མཁན་མང་པོ་ཅིག་གིས་སློབ་གྲྭ་ལ་ཞུགས་དུས་འདི་སྐྱོར་ཚར་ཡོད་རེད། ཚང་མ་བློ་ལ་ཡོད་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་ཨ་ནི་དཀོན་མཆོག་གསུམ་དང་ལྷག་པར་དུ་སངས་རྒྱས་དཀོན་མཆོག་གིས་འགྲོ་བ་སེམས་ཅན་སྐྱོབ་སྟངས་དེ་དཔེ་ཅིག་བཞག་ནས་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཉི་མ་ལ་དཔེ་སྦྱར་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་དེ་ཉི་མའི་གི་འོད་ཟེར་ལ་དཔེ་སྦྱར། ཅིག་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་མར་གསུང་ཡོང་དུས་གསུང་ས་ང་རང་ཚོ་འདི་གི་སྦྱར་བ། ང་རང་ཚོ་འདི་གས་དེ་ཨ་ནི་ད་ཁང་པ་ལ་ཡ་དཔེ་སྦྱར། ང་རང་ཚོ་འདི་གས་དེ། ད་ང་ཚོ་ཁང་པ་ལ་ཡ་དཔེ་སྦྱར་ནས་ང་ཚོའི་གི་ད་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་ཅིག་ཡོད་རེད་བ། བསམ་བློ། བསམ་བློ་འདྲ་པོ་དེ་ཨ་ནི་སྒེའུ་ཁུང་ལ་ཡ་དཔེ་སྦྱར། རེད་བ། ད་དེ་འདྲའི་ཅིག་ཁ་ཐུག་དེ་ལ་ཡ་ཨ་ནི་དགོངས་པ་བཞེས་པ་ཡིན་ན། ད་ཉི་མའི་ངོས་ནས་ཉི་མའི་འོད་ཟེར་དེ་ཁོ་རང་ཤར་ཡས་ཀྱི་དུས་ཚོད་གཅིག་ལ་ཏག་ཏག་ཁོ་རང་ཤར་གྱི་ཡོད་རེད་ལ། ཤར་བས་མ་ཟད་འཛམ་བུ་གླིང་ག་བ་ལ་ཤར་བ་ཡིན་ནའི་འཛམ་གླིང་དེ་དང་དེ་ཆ་ཚང་། ཁང་པ་ག་བ་ཤར་བ་ཡིན་ནའི་དེ་དང་དེ་ཆ་ཚང་ལ་ཉི་མ་ཤར་གྱི་ཡོད་རེད། རེད་བ། ད་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་རིགས་དྲུག་གི་སེམས་ཅན་ལ་དབྱེ་བ་ཁྱོན་ནས་མེད་པ། ཆགས་སྡང་ཕྱོགས་རིས་མེད་པ། བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དེ། ཆོས་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་པའི་བསམ་པའི་ཐོག་ནས་གསུང་གི་ཡོད་རེད། དེ་གཉིས་དེ་གཅིག་པ་བྱས། ད་དྲི་བ་གཅིག་ག་རེ་ཡོང་གི་འདུག་བ། ཉི་མ་དེ་ཆགས་སྡང་ཕྱོགས་རིས་མེད་པ་ཚང་མ་ལ་ཤར་བ་ཡིན་ན་ཡང་། ཁང་པ་འགའ་ཤས་ནང་ལ་ཉི་མའི་འོད་འགྲོ་གི་ཡོད་རེད། ཁང་པ་འགའ་ཤས་ནང་ལ་ཉི་མའི་འོད་སླེབས་ཀྱི་ཡོད་མ་རེད། ད་དེ་ག་རེ་བྱས་པ་རེད་པས་ཟེར་ནས་ད་བསམ་བློ་ཡག་པོ་བཏང་དགོས་འདུག་བ། ད་ག་རེ་བྱས་པ་རེད་པས་ཟེར་བསམ་བློ་བཏང་ཡོང་དུས། འོ་ད་ཉི་མ་དང་ཉི་མའི་འོད་ཀྱི་སྐྱོན་མ་རེད་བ། ཁང་པ་རྒྱག་མཁན་སོ་སོའི་གི་ངོས་ནས་ཨ་ནི་ཁང་པའི་ངོས། ཁང་པའི་དཔེར་ན་ཉི་མ་འགྲོ་སའི་གི་སྒེའུ་ཁུང་འདྲ་པོ་ཆ་བཞག་ན། ཁང་པའི་ནང་ལ་ཉི་མ་ཡོང་སའི་གི་སྒེའུ་ཁུང་དེ་ཤར་ལ་ཏག་ཏག་བལྟས་ཡོད་པ་ཡིན་ན། ཨ་ནི་ཉི་མའི་འོད་100%ཁང་པ་དེ་ནང་ལ་སླེབས་བསྡད་ཡ་གཅིག་ད་ཡང་ཁང་པའི་གི་ག་ཟེར་རེད། དེ་ཅིག་འོད་བྱུང་སའི་གི་འོད་ཤར་སའི་སྒེའུ་ཁུང་དེ་100%ནས་100ནུབ་ལ་བསྟན་བསྡད་ཡོད་པ་ཡིན་ན། ཉི་མའི་འོད་དེ་100%ནས་100ཁང་པའི་ནང་ལ་མ་སླེབས་ཡ་གཅིག་རེད་བ། ད་ཁང་པ་བརྒྱབ་སའི་གི་ག་ས་ཉི་མའི་འོད་ཤར་སའི་དེ། ཨ་ནི་ཅིག་གི་ཁང་པའི་སྒེའུ་ཁུང་བཟོ་འདྲ་པོ་དེ། བརྒྱ་ཆ་ཕྱེད་ཀ་ཤར་ལ་བསྟན། བརྒྱ་ཆ་50ཙམ་ཤར་ལ་བསྟན། བརྒྱ་ཆ་50ཙམ་ནུབ་ལ་བསྟན་ནས་ཡོད་པ་ཡིན་ན། ཉི་མའི་འོད་དེ་ཡང་ཁོ་ལ་དཔག་པའི་བརྒྱ་ཆ་50ཙམ་ཡར་འཛུལ། བརྒྱ་ཆ་50ཙམ་མེད་པ་ཆགས་ཀྱི་འདུག་བ། ད་གང་ལྟར་ཉི་མའི་འོད་ཁོ་རང་ལ་ཆགས་སྡང་གང་ཡང་མི་འདུག་བ། རེད་བ། ཁང་པའི་སྒེའུ་ཁུང་སྟོན་སྟངས་རང་ཁྱད་པར་འདུག་བ། དེ་ནང་བཞིན། སངས་རྒྱས་ཀྱིས་འགྲོ་བ་ལ་བརྩེ་བའི་ཆོས་སྟོན་པ་དེ་གཅིག་གྱུར་ཡིན་པ་ལ། འགྲོ་བ་ཐམས་ཅད་ལ་ཡང་ཆོས་བསྟན་ནས་སྐྱབས་ཀྱི་ཡོད་པ་དེ་གཅིག་པ་ཡིན་པ་ལ། འགྲོ་བ་སེམས་ཅན་སོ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 འི་གི་ཨ་ནི་སེམས་ཀྱི་ནང་ལོགས་ལ་སྐྱབས་སུ་འགྲོ་སྟངས་ཀྱི་བསམ་བློ། ཨ་ནི་སྐྱབས་སུ་འགྲོ་བའི་སྐབས་ལ་ཡང་འགྲོ་ཚུལ་རེད་བ། སྐྱབས་སུ་འགྲོ་བའི་སྐབས་ལ་ཨ་ནི་དད་པ་འཁྱེར་སྟངས་ཀྱི་ཁྱད་པར་ཅིག་འགྲོ་བ་སོ་སོའི་གི་འོ་ཡ་སངས་རྒྱས་དཀོན་མཆོག་ལ་ཡ་བརྒྱ་ཆ་100ནས་100དད་པ་བསྟེན་བྱས་དད་པ་བྱས་བྱས་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་སངས་རྒྱས་ཀྱིས་མར་སྐྱབས་ཡ་དེ་ཡང་སྐྱབས་ཡ་གི་ཆོས་མར་གསུང་ཡ་གི་ཉི་མའི་འོད་ཟེར་ཟེར་ན་ཡང་འདྲ། ཆོས་དེ་ཡང་རེད་བ། བརྒྱ་ཆ་100ཏག་ཏག་ཅིག་ཨ་ནི་དེ་ལ་ཡ་འགྲོ་བ་དེ་དང་དེ་ལ་ཐོབ་ཡ་ཅིག་འགྲོ་བ་དེ་དང་དེ་གི་བསམ་བློའི་ནང་ལོགས་ལ་ཡ་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་མེད། སངས་རྒྱས་ཀྱི་ཆོས་ང་ལ་དགོས་ཀྱི་མི་འདུག་ཟེར་ནས་རྦད་དེ་རྒྱབ་ལོག་བྱས་བསྡད་པ་ཡིན་ན། དཔེར་ན་ཁ་ནུབ་ལ་བསྟན་པ་ནང་བཞིན་རེད་བ། ཁང་པ་ཁ་ནུབ་ལ་བསྟན་པ་ནང་བཞིན་བསྟན་པ་བསྡད་པ་ཡིན་ན། སངས་རྒྱས་ཀྱིས་ཡ་ནི་མར་བརྩེ་བའི་ཆོས་ག་ཚོད་གསུངས་པ་ཡིན་ན་ཡང་། ཕ་རོལ་པོ་ལ་ཡུལ་ཁོ་རང་ལ་འགྲོ་བ་དེ་དང་དེ་ལ་བརྒྱ་ཆ་100་ནས་100་དད་པ་མེད་པ། བརྒྱ་ཆ་100་ནས་100་ཡིད་མ་ཆེས་པ། མ་དད་པའི་བློ། ཨ་ནི་དེ་འདྲ་ཅིག་ཡོད་པ་ཡིན་ཙང་དེ་སྐྱབས་ཡ་སྐྱབས་ཀྱི་ནུས་པ་དེ་ཞེ་དྲག་ག་ཚོད་རེད། ཕན་ཐོགས་དེ་ནུས་པ་ཞེ་དྲག་མ་ཐོན་ཡ་ཅིག་ད་དེ་ནང་བཞིན་གཅིག་གི་ཐོག་ནས་གལ་ཏེ་ཡང་འགྲོ་བ་དེ་གིས་ང་བཅོམ་ལྡན་འདས་ལ་ཡ་སངས་རྒྱས་ལ་ཡ་བརྒྱ་ཆ་50་ཙམ་དད་པ་ཡོད། བརྒྱ་ཆ་50་ཙམ་ང་དད་པ་བྱེད་ཀྱི་མེད་ལབ་ན། ཡང་དེ་ལ་དཔག་པའི་བརྒྱ་ཆ་50་དད་པ་ཡོད་པའི་ཆ་ནས་ཡང་དད་པ་སངས་རྒྱས་ཀྱི་འཕྲིན་ལས་ཅིག་སྐྱབས་སྟངས་དེ་བརྒྱ་ཆ་50་ཙམ་སྐྱབས་ཐུབ་ཡ། ཁོ་རང་ཡང་བརྒྱ་ཆ་50་ཙམ་སྐྱབས་མ་ཐུབ་ཡ་ལྷག་བསྡད་ཡ། དེ་འདྲ་ཅིག་ཡོང་གི་འདུག་བ། དེ་གནད་འགག་ཅིག་རེད་ཤག་བསམ་གྱི་འདུག་ག་རེ་ཟེར་ལབ་ན་དཔེ་ཆ་ནང་ལ་ཡ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། ཟེར་ནས་དེ་གསུངས་འདུག་བ། སངས་རྒྱས་ཀྱི་ངོས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་སྐྱབས་ཡག་གི་རྒྱུ་རྐྱེན་ཆ་ཚང་བསྒྲུབས་ཚར་རེད། ཡིན་ན་ཡང་འགྲོ་བ་རྣམས་ད་དུང་སྡུག་བསྔལ་གྱིས་མནར་བསྡད་ཡ་དེ་ག་རེ་བྱས་པ་རེད་ལབ་ན། འགྲོ་བ་སོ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 འི་ཨ་ནི་དཀོན་མཆོག་གསུམ་ལ་ཡ་བརྒྱ་ཆ་100་ནས་100་ཡིད་ཆེས་ཀྱི་སྐྱབས་ཡིད་ཆེས་ཀྱི་དད་པ་མེད་པ་དང་། དཀོན་མཆོག་གི་ལམ་སྟོན་དཀོན་མཆོག་གསུམ་གྱི་ཨ་ནི་ལམ་སྟོན་ལྟར་དུ་ཨ་ནི་མི་བྱེད་པ་དེ་འདྲས་ཀྱི་རྐྱེན་པས་ཨ་ནི་སྡུག་ལྷག་བསྡད་པ་རེད། དེ་གསུང་གི་འདུག་བ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ནང་གི་སྟོབས་དང་མ་ཚང་བས་ཟེར་དུས་འགྲོ་བ་སོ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 ་གི་ནང་གི་ཆ་རྐྱེན་དེ་མ་ཚང་བ་ཡིན་ཙང་ཨ་ནི་འགྲོ་བ་རྣམས་སྡུག་བསྔལ་ལ་ལྷག་པ་རེད། ཕྱི་ལོགས་ཀྱི་སངས་རྒྱས་ཀྱི་ངོས་ནས་སྐྱབས་ཡག་གི་ཕྱིའི་ཆ་རྐྱེན་དེ་སངས་རྒྱས་ངོས་ནས་བསྒྲུབས་ཚར་རེད། དེ་ཡག་པོ་འདུག་བ་ཚིག་དེ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན་ཟེར་དེ་རེད། ད་འདི་ང་ཚོ་སངས་རྒྱས་ལ་སྦྱར་བ་ནང་བཞིན་རང་རང་སོ་སོའི་གི་བླ་མ་ལ་ཡང་སྦྱར་ཡ་ཡོད་རེད། དཔེར་ན་བོད་མི་གཅིག་གི་ངོས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡང་དད་པ་སྦྱང་སྟངས་ལ་སྦྱར་ཡ་ཡོད་རེད། རེད་བ། བྱས་ཙང་ང་རང་ཚོ་གཅིག་གི་སོ་སོ་སོའི་གི་བླ་མ་དང་སོ་སོ་སོའི་གི་སྐྱབས་གནས་དེ་ལ་བརྒྱ་ཆ་100་ནས་100་དད་པ་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཤག་གཅིག་བརྒྱ་ཆ་100་ནས་100་དད་པ་མ་བྱས་པ་བྱས་ནས་འདུག་བྱས་ནས་དོགས་པ་རྣམ་རྟོག་འདྲ་ཅིག་འཁྱེར་བརྒྱ་ཆ་50་ཡང་ན་ཁྱོན་ནས་དད་པ་ཁོ་རང་མ་བྱས་ནས་བསྡད་ན་བླ་མ་ཡིན་ནའི་སངས་རྒྱས་ཡིན་ནའི་སྐྱབས་ཐུབ་ཡ་གང་ཡང་མེད་དེ་ངེས་ཅིག་འོ་ད་དེ་འདྲའི་གནས་ཚུལ་ཅིག་ཡོང་གི་འདུག་བ། སྔོན་མ་ངས་འདི་ཅིག་ཞུས་སོང་ངས། འཕན་པོ་ཨ་མའི་སྐྱབས་འགྲོ་ཟེར་ཡ་ཅིག་སྒྲུང་ཅིག་འདི་ཅིག་བསྡད་ཞུས་ན་ཡང་གསན་མཁན་ཚོ་ལ་ཡང་ཅིག་གི་ཕན་ཐོགས་ཡོང་གི་རེད་བསམ་གི། སྔོན་མ་འདི་འདྲ་བྱས་པ་རེད་ཟེར། བོད་ལ་ཡ་འདི་ཅིག་འདུག་བ། འཕན་པོ་ཟེར་ཡ་ལུང་པ་ཞིག་འདུག་བ། དེ་ལ་ཡ་ཨ་ནི་ཨ་མ་ཅིག་ཡོད་ཡིན་པ་འདྲ་འདུག་བ། དེ་ལ་ཡ་འཕན་པོ་ཨ་མ་ཟེར་ལབ་ད་འཕན་པོ་ཨ་མ་ཟེར། ཨ་ནི་དེ་ལ་ཡ་སྔགས་པ་ཅིག་ཡོད་རེད་ཟེར། ད་སྔགས་པ་དེ་ཡོད་བྱས་ནི་འཕན་པོ་ཨ་མ་ལགས་ཁོ་རང་མོ་རང་གི་ད་དུས་རྒྱུན་དད་པ་བྱེད་ས་དང་ནང་གི་ཞབས་བརྟན་བྱེད་ཡ་ད་ཚང་མ་ཁོ་རང་རེད་འདུག་བ། ཨ་ནི་སྔགས་པ་དེ་ཉི་མ་གཅིག་ནང་ལ་ཡ་ཕེབས་རོགས་བྱེད་ཟེར་ནས་ཞུས། ཨ་ནི་དེ་དུས་ཨ་མ་ལགས་དེ་ལ་ཡ་སྤུ་གུ་ཅིག་ཡོད་པ་འདྲ་འདུག་བ། སྤུ་གུ་ཅིག་ཡོད་པ་བྱས། ཨ་ནི་དེ་ཡོད་པ་ཡིན་དུས་ཨ་ནི་དེ་སྔགས་པ་དེ་ནང་ལ་ཡ་ཕེབས་ཡོང་དུས་དེ་ནས་ཨ་མས་པས་ནང་ལ་ཡ་འབྱོར་བ་དང་ཨ་མས་པས་ལག་ཐལ་མོ་སྦྱར། དེ་ནས་པས་ཅིག་གུས་ཞབས་བྱས། མིག་ནས་པས་ཁོ་རང་ཅིག་དད་པའི་མིག་ཆུ་འདྲ་བཏང་། དེ་ནས་པས་ཅིག་དེ་འདྲ་ཅིག་གི་ཐོག་ནས་དེ་ནས་འཕན་པོ་ཨ་ནི་ག་ས་སྔགས་པ་དེ་ལ་ཡ་སྔགས་པ་ལ་ཡ་ཞུས་པ་རེད་འཕན་པོ་ཨ་མས། ད་སྔགས་པ་རིན་པོ་ཆེ་ད་ངས་སྐྱབས་དང་མགོན་དང་རེ་བ་བརྒྱབ་ས་ཚང་མ་ཁྱེད་རང་ཡིན། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་ཟེར་ནས་ཁྱེད་རང་ཡིན། ད་ཁྱེད་རང་རང་གིས་པས་ད་ང་ལ་ཡ་སྐྱབས་རོགས་བྱེད་ཟེར་ནས་འདུག་སེ་ཞུས་པ་རེད། ད་ཞུ་གུ། སྔགས་པ་རིན་པོ་ཆེ་འདི་གིས་ཨ་ནི་ཅིག་གིས་ད་འོ་རེད་འདི་ཞུས། ཨ་ནི་འདི་ཞུ་གུ་དེ་ལ་ཨ་མ་ལགས་འདི་གིས་ཨ་ནི་ད་རིང་པའི་ནང་ལ་ཡ་ཞབས་བརྟན་ཅིག་གནང་རོགས་གནང་ཞུ། ཨ་ནི་འགྲིག་གི་རེད་ཟེར། ཨ་ནི་མཆོད་ཁང་ནང་ལ་ཡ་ཕེབས། ཨ་ནི་ཤོག་བྱ་འདི་གིས་འདི་མཆོད་འདི་གྲུབ་ནས་དེ་ནས་ད་ཞབས་བརྟན་བྱེད་འགོ་བཙུགས་པ་འདྲ་འདུག་བ། ད་ཞབས་བརྟན་བྱེད་འགོ་བཙུགས་དུས་དེ་ནས་ཨ་མ་ཡང་ལས་ཀ་ཡོད་རེད་བ། ད་ཨ་མ་ལགས་ལས་ཀ་ཡོད་ཡིན་ཙང་ཨ་ནི་ཨ་མ་ལགས་སྤུ་གུ་ཅིག་ཡོད་པ་འདྲ། ཨ་ནི་སྤུ་གུ་དེ་ལ་ཡ། ཨ་ནི་བུ་ཁྱོད་རང་སྔགས་པ་རྩ་ལ་ཡ་བསྡད་ཨ། སྔགས་པ་རིན་པོ་ཆེ་རྩ་ལ་ཡ་བསྡད་ཨ། ང་མར་ཞིང་ཁ་ལ་ཡ་ལས་ཀ་འགྲོ་གི་ཡིན། ད་ཞིང་ཁ་དེ་ནང་ནས་ཉེ་པོ་ཡོད་པ་འདྲ་འོ་དེ། ཨ་ནི་ཨ་མ་ལགས་མར་ཞིང་ཁ་ལ་ཕེབས་འདུག་བ། ད་ཞིང་ཁ་ལ་ཕེབས་བྱས་དེ་ནས་ཞིང་ཁ་ལ་ཡ་ལས་ཕྱག་ལས་ར་ཅིག་གནང་བསྡད་དེ་འདྲའི་ཅིག་ཁ་ཐུག་དེ་ལ། ད་སྤུ་གུ་ཡ་གི་མི་སྔགས་པ་རྩ་ལ་བསྡད་ཡོང་དུས་མི་སྔགས་པ་མི་ཁོ་རང་ཞབས་བརྟན་བྱེད་པ་སྤུ་གུ་ལ་རྩེད་མོ་རྩེ་ལོང་ཡོད་མ་རེད་བ། སྤུ་གུ་ཉོབ་པ་འདྲ་འདུག་བ། སྤུ་གུ་ཉོབ་བྱས་ཏེ་ཡར་མར་སྐད་རྒྱབ་པ་རེད། ཨ་མ་ཨ་མ་ང་མར་ཡོང་གི་ཡིན་ད་ཟེར་སྐད་རྒྱབ་འདུག་ཨ་མ་མ་གིས་སྒྲ་དེ་གོ་བ་དང་ཧོབ་ཏེ་ཀ་དེ་ཚ་གི་ཚ་གི་ཤོར་ནས། སྤུ་གུ་ལ་ཡ་མར་མ་ཡོང་ཨ། སྔགས་པས་རྐུ་མ་རྐུ་ཡོང་ལབ་རེད། ད་ད་གིན་ག་རེ་ལབ་རེད་ད། དཔེ་ཚེ་འདི་དང་ཚེ་རབས་ཐམས་ཅད་ཀྱི་སྐྱབས་དང་མགོན་པོ་ཁྱེད་རང་ཡིན་ཟེར་བའི་ཞེ་པོ་ཞུས་རོ། ཡིན་ནའི་གཏིང་འདི་ལ་སྔགས་པ་རིན་པོ་ཆེ་གིས་རྐུ་མ་རྒྱག་ཡོང་ཟེར་བསམ་པའི་འདྲའི་དོགས་པ་ཡོད་རོ། དེ་ཟེར་དུས་ད་གིན་སྐྱབས་འགྲོ་དེ་ག་རེ་ཆགས་པ་རེད་ད། སེམས་གཏིང་ནས་བརྒྱ་ཆ་100་ནས་100་དད་པ་ཁྱོན་ནས་མེད་པའི་རྟགས་དེ་གསལ་པོ་རོ། བྱས་ཙང་དེ་འདྲ་ཡིན་དུས་རང་གི་བླ་མ་དང་རང་གི་སངས་རྒྱས་དང་དེ་འདྲ་ལ་ཡ་སྐྱབས་སུ་འགྲོ་ཡོང་དུས་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཅིག་ཁ་ནས་ཅིག་སྐྱབས་སུ་འགྲོ་གི་ཡོད་པའི་བཟོ་འདྲ་པོ་ཅིག་ལུས་ཀྱི་རྣམ་འགྱུར་དེ་སྐྱབས་སུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་སེམས་གཏིང་ནས་སྐྱབས་འགྲོ་100%ཏག་ཏག་ཅིག་མེད་པ་ཡིན་ན། ཨ་ནི་དེ་ཕན་ཐོགས་ཡོད་མ་རེད་བ། རེད་བ། བླ་མ་དང་སངས་རྒྱས་དེ་དང་དེ་གིས་སྐྱབས་ཡག་དེ་སོ་སོ་སྡུག་བསྔལ་གྱི་དཀའ་ངལ་འཕྲད་ཡོང་དུས་སྡུག་བསྔལ་འཕྲད་ཡོང་དུས་སྡུག་བསྔལ་ལས་སྐྱབས་ཐུབ་ཡག་ཅིག་དགོས་རེད་བ། དེ་འདྲ་ཅིག་ཡོང་བ་ལ་ཡིད་ཆེས་ཅིག་དགོས་རེད་བ། སེམས་གཏིང་ནས། སེམས་གཏིང་ནས་ཡིད་ཆེས་མེད་ན། བླ་མ་དང་སངས་རྒྱས་ཀྱིས་གསུངས་པའི་ཐབས་དེ་ལ་ལག་ལེན་ཁོ་རང་བསྟར་གྱི་མ་རེད། ལག་ལེན་བསྟར་བ་ལ་ཡིད་ཆེས་དགོས་རེད། བྱས་ཙང་དེ་འདྲ་ཡིན་དུས། སྐྱབས་འགྲོ་ལབ་ཡ་དེ་གཙོ་བོ་སེམས་ནས་འགྲོ་དགོས་ཡ་ཅིག་ཕྱི་ལོགས་ཀྱི་འདྲ་ཆགས་པོ་དེ་དང་ཁ་ནས་ཅིག་འདོན་ཡ་འདི་གི་རེད་མི་འདུག་བསམ་གི། སེམས་གཏིང་ནས་སྐྱབས་འགྲོ། ཨོ་དེ། ད་དེ་འདྲ་ཅིག་ཡོང་ཡ་ལ་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་ཟེར་ཡ་གཉིས་དེ་དཔེ་གནད་འགག་རེད་འདུག་བ། རང་ལ་ཡ་འཁོར་བ་དང་ངན་སོང་དང་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་ཅིག་ཡོད་ན། ཨ་ནི་སི་རི་སི་གི་ཐོག་ནས་དཔེ་གཟབ་གཟབ་བྱས་ནས་ང་འཇིགས་པ་དེ་ལས་ཐར་པ་བྱེད་དགོས་འདུག་བསམ་པ་ཞིག་སླེབས་ཀྱི་རེད་བ། འཇིགས་སྐྲག་དེ་ལས། འོ་ན་དེ་ལས་སྐྱབས་པའི་ནུས་པ་སུ་ལ་ཡོད་ན་ཟེར་དུས་སྐྱབས་དཀོན་མཆོག་གསུམ། བླ་མ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ཟེར་ཡོང་དུས་དད་པ་དེ་སླེབས་སོང་ང་། ད་རྒྱུ་འཇིགས་པ་དང་དད་པ་གཉིས་ཚང་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས་དངོས་གནས་སྐྱབས་འགྲོ་མཚན་ཉིད་ཚང་བ་ཅིག་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་ཚང་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་དེ་འདྲ་ཅིག་ད་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་སངས་རྒྱས་དཀོན་མཆོག་ཟེར་ལབ་པ་ཡིན་པ་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་ལ། གསང་སྔགས་ཀྱི་ལུགས་ལ་སྐུ་ཐུགས་ཟུང་འཇུག་རེད་བ། སྐུ་ཐུགས་ཟུང་འཇུག་ཡིན་པ་ཡིན་ཙང་ཐུགས་གར་ཁྱབ་ལ་སྐུ་ཡིས་ཁྱབ་ལབ་རེད་བ། དེ་ཟེར་ཡོང་དུས་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཐོག་ནས་མཁྱེན་པའི་ཡོན་ཏན་གྱི་ཐོག་ནས་རྣམ་མཁྱེན་གྱི་ཐོག་ནས་ཤེས་བྱ་ཐམས་ཅད་ལ་ཁྱབ་ཀྱི་ཡོད་ཙང་། དད་པ་བྱེད་མཁན་གྱི་མི་ག་བ་ཡོད་ས་ལ་རྣམ་མཁྱེན་གྱིས་ཁྱབ་བསྡད་ཡོད་རེད་བ། མཁྱེན་པས་ཁྱབ་བསྡད་ཡོད་རེད་བ། དེ་ཡིན་དུས་དད་པ་བྱེད་མཁན་གྱི་མི་དེ་གིས་རང་རང་སོ་སོའི་གི་མདུན་ལ་ཡ། སྤྱི་བོའི་མདུན་སྤྱི་བོ་སྒང་ཨ་ནི་གཅིག་གི་སྙིང་ག་ཁ་ཐུག་ག་བ་ཡིན་ནའི་པདྨ་དང་ཉི་མ་དང་ཟླ་བའི་སྟེང་དུ་ཨ་ནི་རང་གི་སྐྱབས་གནས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་དངོས་གནས་ཡོད་བསམ་ནས་མོས་པ་རྩེ་གཅིག་བྱེད་ཡོང་དུས། དེ་འདྲའི་རྩེ་གཅིག་བྱེད་ས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་མཁྱེན་ཕེབས་ཡོང་དུས་རྣམ་མཁྱེན་གྱིས་གཟིགས་ཡོང་དུས་དེ་དང་མཉམ་དུ་སྐུ་དེ་ཡང་མཉམ་དུ་འཇུག་འགྲོ་གི་ཡོད་རེད། དེ་ཡིན་དུས་ད་ག་རང་ལ་སངས་རྒྱས་ཕེབས་དགོས་རེད་བ། གང་ལ་མོས་པ་གཙོ་བྱས་པ་དེ་ཡི་མདུན་ན་ཐུབ་པ་བཞུགས་བྱས་ནས་དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་དེ་ཡོད་ཡོད་པ་རེད། ཨ་བ་དེ་འདྲ་ད་ག་འདྲ་ཡིན་ན་ཟེར་ནས་ལབ་པ་ཡིན་པ་ཡིན་ན་དེ་འདྲ་ཁྱོན་ནས་ག་འདི་ངས་སྒྲུང་གཅིག་དང་འབྲེལ་ནས་བཤད་པ་ཡིན་ན། དཔེར་ན་སྔ་མ་སློབ་དཔོན་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་པ་རེད་བ། སློབ་དཔོན་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལོ་དགུ་བསྒྲུབས་ནས་ལོ་དགུའི་གཞུག་གུ་ལ་ཡ་ཨ་ནི་ཁོ་རང་གི་ད་རྒྱུ་དང་རྐྱེན་ཚང་བའི་ཐོག་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་སྤྲུལ་པ་ཡིན་མཁན་གཅིག་གིས་ཨ་ནི་ཁྱི་གཅིག་རོ་སྨད་ཁྱི་གི་གཟུགས་པོ་ཅིག་ཡོད་རེད་བ། སྨད་ཆ་ཅིག་ཡོད་རེད་བ། སྨད་དེ་རུལ་བསྡད་མཁན་གཅིག་ཨ་ནི་དེ་ནས་འབུ་བརྒྱབ་བསྡད་པ་དེ་འདྲས་གཅིག་སྤྲུལ་བྱས་ལམ་ཁ་ལ་ཡ་ཡོད་རེད་བ། ཨ་ནི་སློབ་དཔོན་ཐོགས་མེད་མཚམས་གྲོལ་ནས་མར་འདུག་བུ་དེ་གཟིགས་ཡོང་དུས་སྙིང་རྗེ་ཤུགས་དྲག་སྐྱེས་ནས་ཧ་ཙི་ད་དེ་འདྲའི་འབུ་གི་རོ་དེ་ལ་ཡ་ད་ཁོག་སྨད་ལ་ཡ་འབུ་དེ་འདྲས་བརྒྱབ་ནས་ད་ན་ཟུག་ཞེ་པོ་ཡོད་ཀྱི་རེད། ད་འབུ་དེ་ཁ་བྲལ་བ་བྱས་ཡོད་དོ། ཡང་འབུ་དེ་ཚུར་འཐེན་ནས་ལག་པས་ཟིན་དེ་འདྲས་བྱས་ན་ནི་ཤི་ཡས་ཀྱི་ཉེན་ཁ་ཞེ་པོ་འདུག་ད་ག་འདྲས་བྱས་པ་ན་ཟེར་ན་ད་ལྕེ་དེ་དེ་ཡོད་རེད་བ། སླ་བུ་ཡོད་རེད་བ། འཇམ་པོ་ཡོད་རེད་བ། ད་ལྕེ་གི་འདུག་བྱས་ནས་འབུ་དེ་ཚུར་འཐེན་ཡས་ཀྱི་དགོངས་པ་འཁོར་ནས་དེ་སྙིང་རྗེ་བཟོད་གླགས་མེད་པ་ཡག་པོ་ཅིག་ཕར་ཅིག་སྒོམ། དེ་འདྲའི་ཅིག་གི་ཐོག་ནས་ནི་ལྕེ་གི་འདུག་བྱས་ནས་ཕར་རེག་ག་འགྲོ་དུས་ག་དུས་ཕར་ལྕེ་དེ་བྱས་ནས་རེག་ཡ་མེད། མིག་ཅིག་གདངས་ཡོང་དུས་ཙམ་པ་ཁྲ་ལམ་མེ་རྗེ་བཙུན་བྱམས་པ་མགོན་པོ་མཇལ་བ་རེད་བ། དེ་ནས་རྗེ་བཙུན་བྱམས་པ་མགོན་པོ་མཇལ་བ་དང་ཨ་ནི་ཡུལ་བཤད་པ་རེད་བ། ངས་ད་ལྟ་བར་དུ་ལོ་དགུ་རིང་ག་ཁྱེད་ལ་ཡ་གསོལ་བ་བཏབ་ནས་ཐེངས་མང་པོ་དེ་བྱས་ཡིན་ཏེ་ཨ་ནི་ཁྱེད་ཀྱིས་ཁྱོན་ནས་གཟིགས་མ་བྱུང་། ད་ནི་ཐུགས་རྗེ་རེ་ཆུང་ཟེར་ནས་ད་སྙིང་རྗེ་ཆུང་ཆུང་འདུག་ཟེར་ཐུགས་རྗེ་རེ་ཆུང་ཞུས་དུས་མ་རེད། ཁྱེད་རང་སྒྲིབ་པ་ཆེ་སྟོབས་ཀྱིས་མ་མཇལ་བ་རེད། ཁྱེད་རང་གིས་ཉི་མ་དང་པོ་གསོལ་བ་བཏབ་པ་ནས་ད་ལྟ་བར་དུ་ང་ཁྱེད་རང་རྩ་ལ་ཡོད་པ་ཡིན། ཨ་ནི་ཡིད་མ་ཆེས་ན་ལྟོས་ཞེས་གསུངས་ནས། ད་སློབ་དཔོན་ཐོགས་མེད་ཀྱིས་པ་རུ་པ་རུ་ད་མཆིལ་མ་འདྲ་པོ་དེ་འདྲའི་གཡུག་བཞག་གི་ཡོད་ས་རེད་བ། འདི་ཆོས་གོས་སྒང་ལ་འཐོར་བསྡད་པ་དེ་འདྲ་གི་ཤུལ་དེ་འདྲ་ཨ་ནི་སྟོན་གནང་། འོ་དེ་འདྲས་བྱས་པའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་ཡིས་ག་རེ་མཚོན་གྱི་ཡོད་རེད་ལབ་ན། སོ་སོའི་སྐྱབས་ཡུལ་ལ་དད་པ་རྩེ་གཅིག་ཡོད་ན། ཐག་རིང་ཐུང་གི་སྐད་ཆ་དེ་དང་ཨ་ནི་ག་རེ་ཟེར་དགོས་རེད། དེའི་སྐད་ཆ་དེ་ཁྱོན་ནས་ཡོད་མ་རེད། ཏན་ཏན་ཨ་ནི་སྐྱབས་ཡོང་གི་རེད། འོ་ད་དེ་རེད། ད་ལྟ་ང་རང་ཚོ་བོད་པ་ནང་ལ་མང་པོ་འདུག་བ། སུ་ཊར་བཙོང་གར་འགྲོ་བའི་ཁ་ཐུག་ལྟེ་བ་ལ་ཡ་དང་པོ་དཀའ་ངལ་རེ་འཕྲད་བྱས་ག་རེ་བྱས་ཡོང་བསམ། ཡིན་ནའི་ཁོ་རང་དཀོན་མཆོག་ལ་ཡིད་ཆེས། ཡི་དམ་ལ་ཡིད་ཆེས། སྐྱབས་མགོན་རིན་པོ་ཆེ་ལ་དད་པ་རྩེ་གཅིག་ཡོད་མཁན་དེ་ཚོ་གཅིག་གསོལ་བ་བཏབ་ཡོང་དུས་དེ་འདྲ་དེ་འདྲའི་ལམ་འགྲོ་ཁྱད་མཚར་པོ་དེ་འདྲ་བརྒྱུད་ནས་ཡིད་མ་ཆེས་ཡ་དེ་འདྲ་ཡོང་གི་འདུག་ད་འདི་དཔེ་མཚོན་གཅིག་རེད་བ། ད་དེ་ནང་བཞིན་བོད་ལ་བཞུགས་མཁན་ཚོ་བཙོན་ཁང་ནང་བསྡད་མཁན་ཚོ་མང་པོ་ལ་གསོལ་བ་བཏབ་ནས་གྲུབ་འབྲས་བྱུང་བ། ཨ་ནི་ང་རང་ཚོ་ཕྱི་རྒྱལ་ལ་ཡིན་ནའི་ག་བ་ཡིན་ནའི་ནད་པ་མང་པོ་མཚམས་བསྙེན་སྒྲུབ་བྱེད་མཁན་དེ་ཚོ་མཚམས་བསྡད་དུས་དཀའ་ངལ་འཕྲད་ཡོང་དུས་གསོལ་བ་བཏབ་ནས་དེ་འདྲས་བྱུང་བ། དེ་ནས་དཔེ་ཆ་ཁྲིད་མཁན་གྱི་དཔེ་ཁྲིད་དགེ་རྒན་དེ་ཚོ་བྲིས་ཏེ་དཔེ་ཆ་ཁྲིད་པའི་ཁ་ཐུག་ལ་ཀུན་སློང་རྣམ་དག་ཐོག་ནས་ཁྲིད་ཡང་དཀའ་ངལ་དེ་འདྲ་འཕྲད་ཡོང་དུས་གསོལ་བ་བཏབ་ཡོང་དུས་གྲུབ་འབྲས་བྱུང་བ་ལ་སོགས་ད་ནི་མང་པོ་ཡོད། འདི་ཚོ་ཚང་མ་རྣམ་རྟོག་གིས་བཟོས་ཀྱོག་མ་རེད་པ། རེད་བ། རེད་བ། ཅེས་རྣམ་རྟོག་ཙམ་ལ་བརྟེན་ནས་ཨེ་འདྲ་ཡོང་གི་ཡོད་རེད་ཟེར་དགོས་མ་རེད། ཁོ་རང་གཅིག་རྒྱུ་དང་རྐྱེན་གཅིག་འཛོམས་ཡོང་དུས་དེ་གས་ཡོང་གི་ཡོད་རེད་བ། བྱས་ཙང་མི་ལམ་འགྲོ་ཞེ་པོ་ཅིག་ཡོང་གི་འདུག་ཟེར་གཅིག་འདུག་བ། ཁྱད་མཚར་དེ་འདྲས་མི་ངོ་མ་ཤེས་པ་དེ་འདྲས་སླེབས་ཅིག་ས་ཆ་དེ་འདྲས་སླེབས་ད་ག་རེ་བྱེད་དགོས་ན་བསམ་ཡོང་དུས་ཨ་ནི་མི་དེ་འདྲས་ཅིག་ཧོབ་སྟེ་སླེབས། ཨ་ནི་ངོ་ཤེས་པ་དེ་འདྲས་སླེབས་ཨ་ནི་དེའི་རོགས་པ་ར་བྱས། གཞུག་གུ་ངོ་ཤེས་པ་དེ་ག་བ་འདུག་ལབ་དུས་མི་འདུག་བརླག་ཤག་ཟེར་ཡ་འདྲ་བོ། དེ་འདྲ་མང་པོ་ཡོད་རེད་ད། སྔར་གྱི་སྐྱེས་བུ་དམ་པ་གྲུབ་ཆེན་80འི་ལོ་རྒྱུས་ནང་ལ་ཡོད་རེད། པཎ་ཆེན་17ལོ་རྒྱུས་ནང་ཡོད་རེད། བོད་ནང་ལ་ས་སྐྱ་ཡང་རིས་སུ་མ་ཆད་པ་ལ་ཡོད་རེད། ད་ལྟ་འདྲ་བོ་དུས་རབས་21སྙིགས་མའི་སྙིགས་མར་གྱུར་པའི་དུས་ཚོད་ཡིན་ན་ཡང་ད་ལྟ་ཡིན་ན་ཡང་བླ་མ་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་དེ་འདྲའི་ཅིག་གི་གྲོགས་འཕྲིན་ལས་བྱུང་བ་མང་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་གལ་ཆེ་ཤོས་དེ་སྐྱབས་འགྲོའི་ཁ་ཐུག་ལ་སྐྱབས་སུ་འགྲོ་ཚུལ་ཁ་ཐུག་དེ་ལ་དད་པ་གཡོ་བ་མེད་པ་བརྟན་པོ་དགོས་ཡ་དེ་གནད་འགག་ཆེ།